ནང་དུ་མི་འདུག་ཨ་མ་ད་ད་ཞེ་ན་ཚོང་ད། ཞེ་ན་མ་ཤོར། གླུ་གོས་མ་རྒྱན་ཁ་ལག་ཟ་མི་འདུག་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ད་དེ་ཁོ་རང་ཚང་མ་སླེབས་སོང་། ནས་དང་པོ་ཨ་ཅག་དེ་མ་ཌམ་ཅིག་ད་འདི་ང་རང་ཚོ་ཕོ་གསར་མོ་གསར། ཕོ་གསར་མོ་གསར། འདི་ལས་མོ་གསར་ཞིག་ཡིན། ད་ཚང་མ་དེ་རིང་སྤུ་གུ་སློབ་གྲྭ་བཏང་པ་རབ་རྒྱས། ཨ་ནི་སྤུ་གུ་ཆུང་བ་གཉིས་ཨ་དྷར་ཀར་ཨབ་ཌེ་ཊི་བྱེད་དགོས་འདུག་ལོ་5་རྗེས་ལ་སྤུ་གུ་ཆུང་ཆུང་ཡོད་ན་ཨ་ནི་ཨ་དྷར་ཀར་ཨབ་ཌེ་ཊི་བྱེད་དགོས་འདུག་དེ་བཞིན་ད་དེ་རིང་སྤུ་གུ་གཉིས་མ་དེ་མ་ཀོ་ལེ་གྷལ་ཁྲིད་བྱས་ཨ་དྷར་ཀར་ཨབ་ཌེ་ཊི་བྱེད་ག་འགྲོ་ཡིན་ར། སྤུ་གུ་རང་ཁྲིད་འགྲོ་དང་བའི་མི་ཊིག་མཛུ་གུ་གི་ཕིང་གར་པི་རིན་ཊི་པུ་ར་ལེན་འོང་དང་། དེ་བཞིན་སྤུ་གུ་གཉིས་དེ་རིང་འདིར་མར་ཁྲིད་འགྲོ་གི་ཡོད་ར། ཨེ་འདི་ད་དུས་མ་འདུག་ཟེར་དེ་རིང་འཆམ་འཆམ་དང་ཆ་ལ་ཕྱིན་ནས་ཀོ་ལེ་གྷལ་ཅིག་འགྲོ། ཨ་ནི་གཞིས་ཆགས་ཀྱི་གེ་ཊི་རྒྱལ་སྒོ་ཡག་པོ་ཞིག་བཟོས་ཡོད་རེད་ད་དེ། གེ་ཊི་རང་ཚོ་གེ་ཊི་ཆུང་བ་རྙིང་པ་དེ་བཀོག་ཡ་རེད། འདི་གེ་ཊི་གསར་པ་དཔེ་ཆེན་པོ་ཞིག་བཟོས་ཡོད་རེད། འདི་གཞིས་ཆགས་ཀྱི་གེ་ཊི་མེན་གེ་ཊི། རྒྱལ་སྒོ་ཡག་པོ་ཞིག་ཡོད་རེད། རྗེས་མ་50་འཁོར་ཚེ། རྗེས་མ་ལོ་50་འཁོར་བའི་ནེག་སི་ཡར་ལ་ད་གེ་ཊི་འདི་ཚང་མ་ཕྱི་ཡོད་ལ་སླེབས་སྐབས་ཚར་དགོས་རེད། གེ་ཊི་ཡག་པོ་ཞིག་རྒྱག་ཡོད་རེད། འདུག་བྱས་འདི་མ། ང་ཚོ་འདི་མ་འགྲོ་ར་མུ་ཏ་ནང་མུ་ཏ་གི་ཚོང་ཁང་མཐོང་གི་རེད་ད། མ་ཟེར། མུ་ཏ་ཚོང་ཁང་མཐོང་མ་ས། དེ། མུ་ཏ་ཚོང་ཁང་ཅིག་ཉན་ཟ། དེ། དེ་ཅི་མཐོང་ཟེར། ཉི་མ་པུ་རུ་བདུན་བཞག་ཤི། ད་མུ་ཏ་འགྲིག་ཨ། बोलने हो गया? हाँ? ATM card आया? अच्छा। ठीक है, अभी कल हम साथ में जाएं, हाँ? कल लेकर जाएं, ATM का पिन कोड सब बताएगा। ठीक है, कल जाएं। मोनी वाह। अच्छा आता है बिक्री है। ठीक है, अच्छा करो, हाँ। ཁོ་ཡི་ཅ་ལག་སྣོན་པའི་ཏིས་ཉོས་ཤིག་ཁོ་རང་ཡིན། རྒྱ་གར་གྱི་སྒོ་སྒོ་འགྲོ་འདི་དེ་ཚོང་ཁང་ལིག་དོ་དེར་སང་དོ་ནང་སྒོ་འགྲོ། ཚོང་ཁང་ཡིན་ན་ཚོང་ཁང་སྒོ་འགྲོ་ལིག་དོ། ཡ་ཡ་ད་འདུག་ཤི་ཀྲིག་ཡང་ཅན་ཡ། མི་དེ་སྟོབས་ཆེ་དེ་རེད་བ། ཁ་སང་མུ་ཏ་གི་འདི་པི་ཤ་ད་ལྟ་FD བཞག་ག་འགྲོ་ཡིན་པ། FD བཞག་བྱས་ཨ་ནི་5000་ཅིག་ཁོ་ལག་པར་དགོས་ཡོད་ལ་སོང་ཁོ་ར་ཀེ་ཤི་བཏོན་སྤྲད། ཨ་ནི་100000་FD བཞག་ཡིན། ད་དེ་རིང་འོ་དེ་ལེན་ག་འགྲོ། དེ་རིང་ལ་ད་སང་ཉིན་འགྲོ་ནི་མི་དེ་རིང་ང་ཀོ་ལེ་ག་འགྲོ་དགོས་ར། སང་ཉིན་འགྲོ་FD ལེན་ཨན་ཆ་ལ་ཞོར་ལ་ཁོ་ལ་པེན་ཀར་བི་ལེ་ས་དང་ཡག་པོ་བྱས་ཤན་པིན་ཀོཌ་དེ་ཚོ་ཁོ་ལ་ར་འགྲེལ་བཤད་རྒྱབ་རོགས། ད་འདུག་སེ། ཁ་སང་ཉི་མ་གཅིག་གང་ཚ་ཁོ་དོན་དག་འགྲོ་ཡིན། མུ་ཏ་དོན་དག་རོ། ཡ་ཡ། འོ་འདུག་སེ་ཡ་ནི། ཁ་ཅིག་ད་ཁོ་ཉན་དེ། ཨེ་ཁ་ཅིག་ད། ཡོང་དེ། ཡག་པོ་བཟོས་འདུག་མ་ཚོར་ཐུབ། སྤུ་གུ་གཉིས་དེ་ཉོབ་བསྡད་ཤག་ས་ད་ངས་འདི་དེར། རྒྱ་གར་གཞུང་གི་ད་ཐོན་སྐྱེད་ཡིན་འདིར་ད། རྒྱ་གར་གཞུང་ད་ཨ་དྷར་ཀར་བཟོ་ས་ཡང་ནི་མེད་ན་ཅིག་ད། ང་ཚོ་ད་ཀོ་ལེ་གྷལ་ཡོད་ཀྱི་ཧེཌ་ཨོ་ཕིས་འགྲོ་རེད། འདིར་ད་པར་རྒྱག་ལ་ཊོར་ཆི་སྤར་བ་ད་ཕ་ལེཤ་མེན་བྱས་སོང་། ད་ཚེ་དཔག་ཞུ་བདེ་ཞེས་བྱ་དང་ན། ཀོ་ལེ་གྷལ་བྷས་སི་ཊེན་ཌ་གསར་པ་རེད། ཙི་གུ་ཤུ་ཙི་ཤུ། དེ་ཞེ་ཁ་ལག་ཟ་བ་སླེབས་ཡོད་ད། ཁ་ལག་ཟ་ཟེར་ཅིག་ལ་སླེབས། བྷས་སི་ཊེན་ཌ་གསར་པ་ག་འདྲ་ཡག་པོ་བྱས་ཤག་བྷས་སི་ཊེན་ཌ་གསར་པ། བྷས་སི་ཊེན་ཌ་གསར་པ། ཟ་ཁང་། ཁ་ཆེ་ཟ་ཁང་རེད། བི་ར་ཡ་ནི། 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 དེ་ཟ། ཁོ་རང་འདྲ་རེད། ཐེག་ཆེ་ས་རེད་ལ། ཨོའི་ག་ལེ་ག་ལེ་ཐེག་ཆེ་བ། ཡ་ག་ལ་ས་ས་ས་ད་དེ་ཁྱི་ལ་ཁྱི་ཡང་ས། ཁ་ལག་ལྷག་མ་དེ་རོ་གོ་དེ་པུ་ར་ཁྱི་ལ་ཁྱི་འགྲོ་ཡི་ལ། སེ་ཅུས། ཆེན་པོ་དང་འགྲོ་ས་ཨ་མ། ཡ་ད་དུ་ཆེ། ཁ་ལག་ཟ་ཟ་ནི་དུ་ཆེ་ཁ་ལག་དེ་མ་ལོ་དུ་ཆེ་དུ་ཤི། ཀུ་ལེ་ལེ་བེ། ཨོ། ཨ་དེ་ཀི་ལོ་ཆགས་སོང་། ཀི་ལོ་འོ་ཟེར་འདུག་ད། དེ་དག་ཟེར་ཏེ། ཨོ་ད་ར་ཀི་ལོ་ཡོད་ཁོ་རེ་ད། ཀི་ར་ཟ་དེ་ལེ། ཨེ་ཅི་སིམ་མ་ར། ཨེ་ཅི་སིམ་མ་པར་སི་སིམ་མ། པར་ཏེ་དེ་དེ། ཀི་ལོ་ཡོད་ཁོ་རེ་ད། ཨ་མ་ཀི་ལོ་ཡོད་ཕར་ཚར་ད། རྒྱ་གར་ཤ་མོ། དེ་པར་དེ་ཅི་དེ་པར། ནེ་མ་སོན། འོ་ཏོ་ཡིན་ཟེར་བ་ནི། ཀི་ལོ་མང་ཐལ་ཡོད། कम नहीं करता है, 2 रुपये। हाँ, भाव तो रंगो। पहले चढ़ना। अभी चढ़ दिया, चढ़ दिया। चढ़ो। हाँ, डालो। དེ། 62ཆ། Oh my God. 62། बाप रे, ཀི་ལོ་62ཆ། 58ད་ཀི་ལོ་4ཕར། ཐེག་ཆུ་ཚ། ཧོ་ཚ་ཚ། ཧོ་ལུ་ན། ཡེས་ཀི་ར་ཡེས་ཀི། དེ་དེ་ཀི་ལོ་དེ། 48། ཨ། ཝེ། དེ་ཀི་ལོ་48། 48ད། ཨ་དེ་ཆེ། སྒོར་མོ་1བླུགས་ན་རེད་ཤག་སྒོར་མོ་2བརྗེས་དང་། ཨ་དེ་ཆེ་ད། ཨོ་ཧོ། 56། 56འདུག་གས། ཤེ་ང་ཅང་ཤེས། ཨ་པ་ལ་དང་། དེ་ཆེ་དེ་ཆེ་དེ་ཆེ་དེ་ཆེ། དེ་ཆེ་56། དེ་ཆེ་དང་ཨ་མ་པ་ལ་ཕི་ར་ག་ཚོད་ཁེ་པ་དེ། ག་ཚོད་རེད། ཁ་ལ་ག་ཚོད་རེད། ཇོ་གོ་ལ་དེ་ཆེ། ཀི་ལོ་6ཁེ་པ། ཀི་ལོ་80། ཨ། 80གང་། 82ཡོད་ད། ད་84ཆེ་སོང་གི་འདུག་ངས་བལྟ་ལོ། ཀི་ལོ་ཏིས་པར་ཡོད། 85ཆེ། 84འགྲོ་ཡོད་རེད། 83། 83ལས་ཀི་ལོ་པར་ད་ཡིན། 84འགྲོ་ལས་ཤི། གཅིག་ག་ཛ་སྤར་ཤི་ཀི་ལོ། ཨ་བུ་རེ་ཀི་ལོ་ཡོད་པར། མེན་སྤར། ཀི་ལོ་ཡིན་ཆེ་ཀི་ལོ་པར། ཨ་འགྲོ། ཨ་ལོ་ལོ་ལོ། ཨོ་ཀོན། ཨོ་ཀེ་མི་གིན་ཟེར། ཨ་འདི་ཤི་ར་མིག་ཐེས་ཀྱི་མི་འདུག་ཅལ་བེ། ཏིང་ཤི་ཀི་ལོ་ག་ཚོད། 56། ཐེག་ཆ་ཀི་ལོ་ག་ཚོད། 48། 48ར། ཧོ་ལ། 64། 84། 84། གཅིག་མེད་ན་84རེད། 84འགྲོ་རེད། 84འགྲོ་རེད། ཁྱེད་རང་ག་ཚོད་རེད། ང་ག་ཚོད་ལ་བ་ཀི་ལོ། 62། 62རེད། ཨ་ལེ། ལོ་ཤོད་དོ། ད་ནང་ལ་ཕ་ཏ་ཕ་ཏ་སླེབས་པ་སྐྱེས་སོང་། ང་ཚོ་ཁྱི་ཅིག་ཡོད། ཁྱི་དེ་ཁྱི་གཉིས་ཀྱི་ཨ་མེ་རི་ཀན་བུ་ལི་ཡིན་དེ་ཡོད། ང་ཚོ་ཁྱིམ་མཚེས་ལ་ཁོང་ཚོའི་ཁྱི་དེ་ངའི་ཁྱི་སུབ་ཤི་སོ་རྒྱན་ཟེར་བ་ནད་པ་ཆགས་བསྡད་ཤག་ལ་ས་ནི་ཕ་ཏ་ཕ་ཏ་ཤོད་ལ་ས། ང་ཚོ་འདུག་སླེབས་ཡོད་ད་ན་ང་ཚོ་ཁྱི་གོ་ད་ད། ཁྱི་གོ་ནད་པ་ཆགས་བསྡད་ཁོ། ང་ཚོ། ཁྱི་བ་འདི། ལངས་མི་འདི། ལངས་འདུག་མི་འདི། ཨ་མ་ད་ད་ཞེ་ན་ཚང་ད་ང་ད་ཉུ་གུ་དེ་ཤི་ཡོང་། ལོང་གི་དེ་ལོང་ཨ། ད་ཡིན་ཏེ་སུ་ཐུ་ད་ད་ག་ས་ད་དེ་ད་ཅི་ད་ཤེས་འདུག་མ་སི། ཇིང་པ་མ་སོ་མི་འདུག་དེ་ཅི་བོ་མ་རོ་ལ་དེ་ཇིང་པ་བོ་དེ་བོ་པར་པག་པ་དེ་བོར་ཤི་ཤ་བ་འདྲ། ད་བོ་ད་སུབ་ཀྱི་བོར་ད་དེ་མི་འདུག་དེ། Chicken this time. Chicken ten ཧ་ཅོ་ཟ་ཡོ་ཆུ་བོར་གཏོང་མི་འདུག་ཁ་ཅིག་མི་འདུག་ཁ་ནི་ཤང་ཁྱི་ལ་དེ་སི་ན་སི་དེ་སི་ན་ལག་པ་ལ་སོང་། འགྲོ་གི་རེད། ད་ཡི་འགྲོ་འདུག་ད་སི་མ་ད་ཐུང་མ་ཁོ་ལ་ཁྲོ་ནི་ཅི་ལ་མི་ཅི་ཤི་འདུག་མ་རེད། ད་ཐུང་མི་འདུག་སི་མ་དེ་ཤ་ཤིང་། མགོ་དུ་པུར་མ་སུ་དང་། གདོང་པ་བོད་བྱེད་ངེས་མི་འདུག་ཤི་མ་ཤི་ཤ་རེད་མགྱོགས་པ་ཧ་རེད། ཏེས་ཀ་ཡ་ཁྱི་གི་ད་ཡང་ཁོང་ཚོ་མི་ཤི་འདི་སྨན་ཆ་ཤི་ཤི་སུང་ཡོང་ཌོག་ཊར་ལི། དེ་བུ་ལུ་ལུ་དུ་སྐྱེ་འགྲོ། དུ་སྐྱེ་ན་མ་ཤི་ལོ་ཡ་མི་འདུག་མི་ཆེ། བ་འདི་ག་རེ་ཆ་ཆ་དེ་རུ་དོན་གུ་ཅིག་སྐྱེ་ཀུན་ཅི་གསུམ་དེ། དེ་ད་སོང་ཡང་ཁྲག་དང་པོ་གི་དོན་གུ་སྨན་བཅོས་མགྱོགས་པོ་མ་རེད། སྨན་བཅོས་མ་འདོན་ན་ར་ཁྲག་མང་པོ་ཐོན་ན་ཁོ་དེ་ཡོད་མ་རེད། དེ་ཌོག་ཊར། ངས་ཁྲག་དེ་ངོ་སྐྱེ་ཡོད། པ་པ་རེད་ང་ཚོ་དེ་ལག་པ་རྒྱུག་པ་ཞུ་རེད་དེ་ལག་པ་པར་ཆག་གི་དེ་ཤི་ཁ་རེད། བུ་ཆུང་སྙིང་རྗེ་ཁོ་རང་གཅིག་པོ་ཞིག་ར་ག་ཡོང་གི་རེད། རྒྱུ་མེད་ནི་མེད་རེད། ང་གཅིག་པོ་ཞིག་བུ་ཆུང་ད་ད་སེམས་འདི་སེམས་འདི་ཞིག་ཀི་ཏི་སེམས་འདི་ཞིག་ང་ཞིམ་ད་འདི་ལ་རྒྱུག་པ་ཤར་བ་ཁོ་བྲོས་སོང་། ཁོ་བྲོས་ཡང་འདི་པོ་རོ་ལ་ཕར་ཡང་སྐྱོ་ཙམ་སོང་། ཁོ་ཚོ་མ་ཤེས་ནི་ཀི་ཏི་འདིར་ཆོས་ཡོད་པ་ཟ་ངེས། ལེ་སེ། ལེ་མི་འདུག་པ་འདུག་ལེ་སུ་ཉེ་ཆུ། གཟུགས་པོ་བཀྲུ་ག་ལེ་རེད་ས། གཟུགས་པོ་བཀྲུ་གཟུགས་པོ་བཀྲུ་ནས་བཏང་ཤག་ད་ནི། ང་ཚོ་ཡོང་ལ་མ་ཡ་བདག་ཡིན་གང་ཟེར། ཨ་ནི་ག་ནི་དོན་ལ་གོ་ད་ན། ལ་ན་ང་ཚོ་མ་དོན་དོན་མ་བདག་ཡིན་ས་མ་དོན་ཅི་དོན་ད་རེད། འདི་ག་ནི་བང་འགྲོ་ཆུ་ཆུ་ཡིན་མེད། ཨ་ནི་ཁ་ཁུ་ཆུ་ཁུ་ཆུ། ཤ་ད་ཁྱེད་རེད། ཨ་ལ་ཞུའི་ཐོང་དང་འོ་འདི་བཏང་འདུག་ཤ་ཡིན་ཁྲག་འདུག་ལ། ཨ་ཁྱེད་ད། གཅིག་འདི་ཆུ་གུ་འདུག་ཁྱེད་སྒོ་རྒྱབ། ཁྲག་དེ་པ་གི། འདི་སི་ལུག་གི་མེད་དོ་ཡང་རྒྱུ། ཆ་ཁག་འདི། ཁྱེད་ནང་ཁྱེད་ད། ཧོ་ཊེལ་ཨ་ལེ། ཨམ་ཅོག་པུ་ར་ཧོ་ཏོ་ཡ། ཨམ་ཅོག་གཉིས་ཆ་རེད་པ་རེད། ཨམ་ཅོག་ད་ག་ཡ་མེད། ཨམ་ཅོག་ད་དེ་ག་ཡ་མེད། ཨམ་ཅོག་ཁྲག་ཨམ་ཅོག་དེ་ཁྲག་དེ་ཡོད་ཟེར་རེད། ཨམ་ཅོག་ཁྲག་བང་གོ་དེ། བང་གོ་ད་ར་དེ་འདྲ་ཁོ་ར་ལྐོག་ཤི་ཤི། ཨ་འདྲ་ཁོ་ར་ལྐོག་ཤི། ལག་པ་ར་ཆང་ཆུ་མི་འདུག་ག་ད་གདོང་པ་པུ་ར་བེད་ད་ཡིན། མི་སེ། སྐད་ཁོ་ར་འདུག་ཨ་ནི་སྐད་ཁོ་ར་ཤོད། ང་དེ་བུ་ཆུང་གཅིག་པོ་ཅིག་ག་ཡོང་གི་རེད་ཁྱོད་ང་ཧོར་རྒྱ་ཚང་མ་ཀི་ཏི་གཅིག་པོ་ཅིག་མ་ཡོང་། དེ་འདི་པུ་ར་འདི་པུ་ར་འདི་པུ་ར། ཟིན་ན་མ་ཤེས་ཨོ་ཁྲ་རི་ཟིན་ན་མ་ཤེས་ཁོ། ཅེ་སེམས་ཐོས་མ་ཤེས་ཁོ་འགྲོ་ཡ་ཤོག་རྒྱུ་དོ་ཡིན། སེམས་ཐོས་ད་ཤེས་ཁོ་ཡིན། ད་ཁོ་པ་ཅི་ད། ཁོ་ད་ཕིག་ཅོ་ཁོ་ད་ཕིག་ཅོ། ཁོ་ཆུ། ཕིག་ཁོ་ཆུ། ཁ་ཆུ་མ་ཡོད། ད་སི་བ་ཡོད། ཁ་ཆུ་མ་ཡོད། ད་ཡིན་ཁོ། ཁ་ཆུ་མ་ཡོད། ད་དུང་གཉིས་ཡིན་བསམ་སོང་། གཅིག་རེད། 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 སོང་མ་སོང་སོང་དུ་ཡོད། སོང་མ་སོང་། དེ་བ་ཤའི་ཁབ་ཀྱིས་དོན་ཙམ་དགོས་ན་ཙམ་རེད། དེ་བ་ཤའི་ད་ཤི་འོང་ལེ། དེ་བ་ཤའི་ཁབ་མེད་འགྲོ་འགྲོ་ཤོད། དེ་སོང་ནམ་སྐད་བཏང་ན་གང་ཞིག་སི་པི་རེ་ཡིན་ནི་སྟོ་རེ་རེད། ལོ་དོ་རེད། འོ་རེད། དེ་བུ་སེམས་འདི་བུ་ད་ཡིན། མི་སེ། དེ་དང་། གདོང་པ་པུ་ར་བོད་དོ་སྙིང་རྗེ། གདོང་པ་མཇལ་བོད། མཇལ་བོད། གདོང་པ་པུ་ར། ཨ་འཛིང་ཏོ་ལ་མ་ཏོ་ལ་མ་ཤེས་ནི་སྐད་ཚ་ཞོ་སོ་མ་ཏོ། ཁོ་ཚོ་ཁྱི་ཆེན་པོ་རུ། ཨ་མེ་རི་ཀན་བུ་ལི་ཡོད་གཉིས་གསུམ་ཅིག་རུབ་དོ་སྙིང་རྗེ། མ་སེ་ཡག་པོ་ལྟ་གོ་སྙིང་རྗེ་ནད་པོ་ཆེ་ཤོས། ཚར་གཉིས་གསུམ་སོ་རྒྱ་སར་ཁོ། དེ་ཙོག་དེ་རབ་ཀྱི་ཙོག་དེ་དང་། བང་གོ་དེ་མ་ཁྲག་ཐོན་ཅིང་ཅིང་ཨམ་ཅོག་ངེས་ཅིག་ཀོ། དེ་ཞིང་པ་ཀྱང་ལྟ་བུ། ཞིང་པ་འདི། མི་ཡི། ཆུ་ཐོན་ཤིང་ཤིང་། ཞིང་པ་བ་ཁོ་ཏུ་ལྟ་བ་སོང་། འདི་རུ་ཁ་པར་བིར་དེ་ཡིན། ཞིང་པ་དང་ཞིང་མ་ཟེར་ཟེར་ཞིང་པ་དང་། ཞིང་པ་དེ་ཤ་ཤ། མ་རུ་ཞིང་པ་ཟེར་ཡིན་ཅི་ཟ་འདོད་དང་། ཆུ་སྤྲད་དེ་ལ། ཏེས་ནང་ཚོ་ལས་ས་ཡ་ཏེས་ནང་སྐྱ་རོ་ཞིག་ལ་ཏེས་ནང་ལ་ཁོ་ལ་སོང་རུ་ཅིག་ ཆུ་མ་ཟོས་ལག་པར་མི་ཆུ་ཤི་ད་དེ་བྱེད་པ། ཆུ་སྤྲད་ཆུ་འཐུང་མི་འདུག་ཆུ་སྤྲད་ཆུ་ཤ། དེ་ད་ཧ་མ་དེ་སྐྱ་ད་དེ་བ་ལ་མ་ཤི་ན་ཚ་ཚ་དེ་བ་ལ། དེ་བ་ལ་མ་ཡོད་ཤི་ན་ཚ་ཚ། ཁྱི་མར་ཅུང་བ་ཁྱི་ཞིག་བྱེད་དེ་ཡོང་མ། དེ་ཤ་དེ་ཕར་སྟོན་ག་ཞིག་འདུག་གས་ཤ་དེ་ཟ་གི་མ་རེད་ཁོ། ཙོག་དེ་དེར་ཧ་ཅི། ཁོ་ད་མཐོང་ར་ཨ་ཙ་ཨ་ཙ་ཨ་ནི་རེ་བྱེད་ཤ་ཟ། ཧ་ཅི་ཟེར་རབ་ཀྱི་ཨ་ཙི། ཧ་ཅི། སུ་ཅི་ཟེར། སུ་རེད། སུ་རེད། ཧ་ཅི་ཟེར་རབ་ཀྱི། སུ་རེད། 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 སུ་སུ་ཅི། དེ་ཤ་དེ་ཕར་སྟོན། སུ་སུ་ཅི་སུ་ལས་རབ་ཀྱི། ལོང་མ་ཆ་སོ་ཅེ། ད་ཤ། ཌོག་ཊར་སྐད་བཏང་ལ་ཟ། ཌོག་ཊར་ཆུ་ཚོད་5་ལས་ས་ཀྱང་ས་ལིང་མ་རེད་ལ་བ། མ་ཡོད་ཤི་ང་ཚོ་ཡོད། གོང་གོ་དུ་མ་ཐང་ཟ། ཤེས་ཐོག་ཤིང་བ་རེད་ལོ་ཡིན་ལ་ཞིང་པ་པའིབ་ཀྱི་སྐྱོན་ཤི་མེད་ལ་ཤིང་མ་རེད། ཞིང་པ་ཡག་མ་ནི་སེ་ཡིར་ཕང་མིག་མཐོང་མ་མཐོང་། ཨ་མ་ཞིང་ནང་ཚང་ཁྲ་རུབ་དུ་མི་ཅང་ང་སྐྱེ་ཧོ་ཤུ་ཁ་ཆུ་རེད། བུ་ཆུ་ནི་ལ་ཀི་ཏི་སི་ནི་དེ་ཤི་ལ་ང་ཁ་ཡ་མེད་ཀི་ཏི་མ་སི་ནི་ཁ་ཆུ་རུ་པོ་དེ་ཨ་ར། ཡོད་རང་ནི་པར་པག་པོ་ཀོ་ཤེར། ཁ་ཆུ་ཞིང་པ་ཟ་རུ་པོ་དེ། དེ་བ་ལ་པར་མ་སི་ཤི་དེ་མེ་ང་མཐོང་སོ་དེ་བང་གོ་གཉིས་པར་པར་ཨིན་ཊ་རེ་ཤི་ཁ་པིན། ད་ཌོག་ཊར་སི་ངོ་ལེགས་རེད་སི་སྐུ་ཡོད་ཤི་ད། ཞིང་པ་པར་མ་དེ་ཡོད་པའི་སུ་ཤི་ད། ད་ཕ་ག་ད་ཇི་ཏོ་གི་རང་ཁྱི་ལས་པ་ཅིག་ཞིག་དེ་པར་མོ་ལོན་ཁོ་ཐོན་བྲོས་འགྲོ་འདུག་མི་འཇི་ཤི་ཚུ་ཤི་རབ་ཀ་ས་ཀྱི་ད་ཀྱི་ར། ག་ཤེ་ཡོད་ཡོད་ཤེ། ད་ད་ད་ད། ད་ད་ཁྱི་ལ་སོ་ཡིན། ཁྱི་མ་ཟེར་ནང་ངི་ག་ཚོད་མིག་ཆུ་བཏང་དེ་ཤི་དེ། ཡ། ང་ཚོ་ཁྱི་ཡོད་ན་མེད་ན་མེད་སྲིད་དེ་ལ་སོ་ཡོད་ས་དེ། ཁོ་ཁོ་ཉར་དེ་ཤི་དེ། སྒོ་ཕྱེ་དེ་དེ་འཇུ། དེ་མི་ར་སེ། འགྲོ་དེ་མི་ཁོ་ཆེན་སོ། ད་མེད་ད་དྲག་འགྲོ། དྲག་ཡ་དེ་དྲག་དྲག་སླེབས་ལ་ཚོད་དྲུག་པ། ཚོད་དྲུག་པ་སླེབས་ལ་བྱིང་བ་ཡོད་འདུག་ཅེས་སུ། བྱིང་བ་ལ་ཡིད་འོང་འདུག་ཅེས་ཡོད་སུ་ཞིག་ལྟ་བུ་དེ། དེ་ཚོ་སྒོ་ཕྱེ་དེ་པོ་ལ། ཡ་ལ་སི་ད་ཡི་དང་རང་ཡིན། ད་ཚོད་དྲུག་པ་དྲག་དྲག་སླེབས་ལ་ཙང་ད་ཚོད་དེ། ཡོད་ད་དྲག་དྲག་དགོས་དེ་ཡ་ཡ། ཨ་སྟ་ཨ་སྟ་སེ་ཆོག་ཀླུ་གོ་ཤེས་ཤེས་དང་ཁྱེར། ཨ་སྟ་ཨ་སྟ་སེ། མེ་སི། ورنا. इधर, इधर। ए, शेक नहीं करना, ये, ये। जाता नहीं। चलेगा तो नहीं, फुल हो गया। ལུ་གོ་ཤེས་ཤེས་ས་དེ། གླུ་གོ་སི་མ་རྒྱག་ན་ཁ་ལག་ཟ་གི་མི་འདུག་ཚེམ་བུ་ག་ཚོད་རྒྱག་རེད། ཚེམ་བུ་བྱིང་བ་པུ་ར་དང་པོ་བྱིང་བ་པུ་ར་རེད། ནང་ལོགས་གཅིག་ཁ་ལག་བར་དང་སྙིང་དང་ཁ་རེད། པུ་ར་མཐོང་གི་ནང་ལོགས་དོ་དང་བྱིང་བ། ཚེམ་བུ་15་16་རྒྱག་སི་བྱིང་བ་ལ་རྒྱག་ཨམ་ཅོག་རྒྱག་པུ་ར། ཚེམ་བུ་15་16་རྒྱག་ཨེ་ནི་ཨོ་སྟོ་ད་དེ་རེད། གླུ་གོ་སི་རྒྱབ། ཁ་མ་བཏང་ན་ཁོ་སོ་རྒྱག་ལི། ཁྱི་ཧང་ཚོ་ཁྱི་གྲོངས་སོང་། ད་དེ་ཁྱི་དེ་ཚེམ་བུ་རྒྱབ་ཆེ། ཚེམ་བུ་15་20་རྒྱག་ཆེ། ད་དེར་སུ་གའི་རྒྱག་ས་སྙིང་རྗེ་དགོང་དག་ད་ཁྱི་དེ་ཤི་སྙིང་རྗེ། ང་ཚོའི་ཁྱི་ཡོད་ན་མེད་ན་སྙིང་རྗེ་སྙིང་པོ་ད་ལོ་ཡི་མང་པོ་འགྲོ་སར་མེ་སི་ལེ་རོ། ངའི་བུ་མོ་དེ་སྙིང་རྗེ་ངོ་དེ་ས་དེ་ཡིན། བུ་མོ་བུ་ནང་མི་གང་ཚང་ངོ་དེ་སྙིང་རྗེ། ཡ་ཁྱི་སྙིང་རྗེ། ལོ་ཡི་མང་པོ་ཡང་མཉམ་ཤི་ཚར། གཟུགས་པོ་ཡོད་ཀྱི་ས་དང་པོ་ནས། ཚེམ་བུ་15་རྒྱག་ར་བྱིང་བ་དེ་མ་པུ་ར་ཀོ་དང་ནང་ལོགས་པར་ཊི་པུ་ར་མཐོང་གི་འདུག་ཨམ་ཅོག་དེ་ནས་ཀོ་ཤི་རྐང་པ་དང་པུ་ར་མ་སོ་ཤི། དེ་རིང་གུ་ལུ་ཀོ་སི་རྒྱག་པུ་ར་ཕྱིན་ད་ཉིན་གོ་སི་དེ་དང་། དགོང་དག་སོ་གི་རྒྱན་གྲོངས་ས་དང་ནས་ཆེ། དེ། ཨ་ཚ་ལུང་ལ།